ལྔ་པ་དེ་ག་རེ་ཟེར་ན། བདག་དང་ད་ལྟ་བ་གཉིས་ལ་མུ་གསུམ་ཡོད་ཟེར། གཅིག་ད་བདག་ཡིན་ན་ད་ལྟ་བ་ཡིན་པས་ཁྱབ། ད་ལྟ་བ་ཡིན་ན་བདག་ཡིན་པས་མ་ཁྱབ། དཔེར་ན། འགྱུར་བཞིན་པ་ལྟ་བུ་ཟེར། བདག་ལ་ག་དུས་ན་ད་ལྟ་བ་དག་ཅིག་གྲུབ་པ་རེད་ཟེར། ད་ལྟ་མི་ཁྱབ། ཡིན་ན་ཡང་། ད་ལྟ་བ་ཡིན་ཚད་ཐམས་ཅད་བདག་མ་རེད། དཔེར་ན་དངོས་སུ་མ་གྲུབ་པའི་འགྱུར་བཞིན་པ་ལྟ་བུ་ཡིན་ན་ད་ལྟ་བ་རེད། ཡིན་ན་བདག་མ་རེད་ཟེར། དེ་ནས་གཉིས་པ། གཉིས་ཀ་ཡིན་པའི་མུ་ཟེར། དཔེར་ན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་འགྱུར་ར་འགྱུར་འགྱུར་ཆོས་ལྟ་བུ། དེ་བདག་ནི་རེད་བ། ད་ལྟ་བ་དག་ཆ་ནི་ཡོད་རེད་བ། ད་ལྟ་བ་གཉིས་ཀ་རེད་ཟེར། ད་གཉིས་ཀ་མ་ཡིན་པའི་མུ་ག་རེ་ཟེར་ན། དུས་འདས་པ་བྲིས་ཡོད་དེ་རེད། དུས་འདས་པ་དེ་ག་དུས་ཡིན་ནའི་བདག་མ་རེད། ག་དུས་ཡིན་ནའི་ད་ལྟ་བ་མ་རེད། དུས་འདས་པ་རེད་དེ་རོ། དེ་ལས་སླ་པོ་ཞིག་འདུག་ཨ་ནི་དྲུག་པ་དེ་རེད། དྲུག་པ་དེ་ག་རེ་ཟེར་ན། གཞན་དང་མ་འོངས་པ་གཉིས་ལ་མུ་གསུམ་ཡོད་ཟེར། གཞན་ཡིན་ན་མ་འོངས་པ་ཡིན་པས་ཁྱབ། མ་འོངས་པ་ཡིན་ན་གཞན་ཡིན་པས་མ་ཁྱབ། དཔེར་ན་འགྲུབ་པར་འགྱུར་ལྟ་བུ། གཞན་ཡིན་ན་མ་འོངས་ཡིན་པས་ཁྱབ་ལབ་ན། གཞན་ཡིན་ན་ག་དུས་ཡིན་ན་མ་འོངས་པའི་དག་ཆ་དགོས་ཀྱི་རེད་ཟེར། མ་འོངས་པ་ཡིན་ན་ད་གཞན་ཡིན་དགོས་ཀྱི་མ་རེད་བ། དངོས་སུ་མ་འདྲེས་པའི་མ་འོངས་པ་ཡོང་གི་རེད་བ། དངོས་སུ་མ་འདྲེས་པའི་མ་འོངས་པ་དཔེར་ན་འགྲུབ་པར་འགྱུར་ལྟ་བུ། དེ་ནས་གཉིས་པ། གཉིས་ཀ་ཡིན་པའི་མུ་ཟེར། དཔེར་ན་བསྒྲུབ་བྱ་ལྟ་བུ། བསྒྲུབ་བྱ་དེ་གཞན་རེད། གཞན་ཡིན་པ་སོང་ཙང་མ་འོངས་པའི་དག་ཆ་དགོས་ཀྱི་ཡོད་རེད། བྱས་ཙང་གཞན་ཡིན་ན་མ་འོངས་པ་ཡིན་པས་ཁྱབ་ཟེར། ག་དུས་ཡིན་ནའི་དངོས་པོ་གཞན་ཡིན་ན་མ་འོངས་པའི་དག་ཆ་དགོས་ཀྱི་ཡོད་རེད། གཉིས་ཀ་མ་ཡིན་པའི་མུ་ནི་དཔེར་ན་སྒྲུབ་བྱེད་ལྟ་བུ། སྒྲུབ་བྱེད་དེ་ད་ལྟ་བ་རེད་བ། ད་ལྟ་བ་ཡིན་ན་གཞན་མ་རེད། གཞན་མིན་ན་མ་འོངས་པའི་དག་ཆ་ཡོང་ཤེས་ཀྱི་མ་རེད་བ། ད་ལྟ་བའི་དག་ཆ་རེད། དེ་ཡིན་པ་སོང་གཉིས་ཀ་མ་ཡིན་པའི་མུ་ལ་སྒྲུབ་བྱེད་རེད་ཟེར། ད་བདུན་པ་དེ། བདག་དང་བྱ་བྱེད་ལས་གསུམ་གྱི་བྱ་བ་གཉིས་ལ་མུ་བཞི་ཡོད་ཟེར། བདག་ཡིན་ལ། བྱ་བྱེད་ལས་གསུམ་གྱི་བྱ་བ་མ་ཡིན་པའི་མུ། དཔེར་ན། སྒྲུབ་པ་པོ་ལྟ་བུ། སྒྲུབ་པ་པོ་ལྟ་བུ་བདག་ནི་རེད་བ། ཡིན་ན་ཡང་། བྱ་བྱེད་ལས་གསུམ་གྱི་བྱ་བ་མ་རེད་བ། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་ན། ཡང་ན་གྲུབ་པར་བྱེད་ཡོང་དགོས་བྱེད་ཀྱི་རེད། ཡང་ན་གྲུབ་པར་བྱ་ཡོང་དགོས་བྱེད་ཀྱི་རེད། དེ་ཡིན་པ་སོང་ཙང་སྒྲུབ་པ་པོ་ལྟ་བུ་དེ་བདག་ཁོ་ན་རེད་མ་གཏོགས། བྱེད་ལས་གསལ་བྱེད་ཀྱི་སྒྲ་མ་རེད་བ། བྱ་ཡུལ་གསལ་བྱེད་ཀྱི་སྒྲ་ཡང་མ་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ཡུལ་གསལ་བྱེད་ཀྱི་སྒྲ་མིན་ན། བྱ་བྱེད་ལས་གསུམ་གྱི་བྱ་བ་མ་རེད། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་ན། ཡང་ན། བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་དགོས་རེད། གྲུབ་པར་བྱེད་ལྟ་བུ། ཡང་ན་བྱ་ཡུལ་གསལ་བྱེད་ཀྱི་སྒྲ་ཡིན་དགོས་རེད། གྲུབ་པར་བྱ་ལྟ་བུ། གཉིས་པ། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་ལ་བདག་མ་ཡིན་པའི་མུ། དཔེར་ན་བསྒྲུབ་པར་བྱ་ལྟ་བུ། ལ་གཅིག་པ་གཅིག་རྐྱང་རེད་བ། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་ལ་བདག་མ་ཡིན་པ་ཟེར་བསམ་པ་ལ། ཨ་ནི། བདག་མིན་མཁན། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་མཁན་ཞིག་དགོས་རེད་བ། དེ་བསྒྲུབ་པར་བྱ་མ་གཏོགས་འགྲོ་ས་ཡོད་མ་རེད། གང་ཡིན་ཟེར་ན། བྱ་བྱེད་ལས་གསུམ་གྱི་བྱ་བ་ལ། ཨ་ནི་ཡང་ན་གྲུབ་པར་བྱ་ཡིན་དགོས་རེད། ཡང་ན་གྲུབ་པར་བྱེད་ཡིན་དགོས་རེད། ཡིན་ནའི་ད་ལྟ་འདིར་བདག་མ་ཡིན་པ་ཞིག་དགོས་ཀྱི་ཡོད་པ་སོང་ཙང་གྲུབ་པར་བྱ་རེད། གལ་སྲིད་གྲུབ་པར་བྱེད་བྲིས་པ་ཡིན་ན་བྱ་བྱེད་ལས་གསུམ་གྱི་བྱ་བ་དེ་རེད། ཡིན་ན་ཡང་། བདག་ཆགས་འགྲོ་གི་རེད་བ། ད་དེ་བདག་མ་ཡིན་པ་ཞིག་དགོས་ཀྱི་ཡོད་པ་སོང་ཙང་གྲུབ་པར་བྱ་རེད། དེ་ནས་གཉིས་ཀ་ཡིན་པའི་མུ་ནི་དཔེར་ན་གྲུབ་པར་བྱེད་ལྟ་བུ། གྲུབ་པར་བྱེད་དེ། བྱ་བྱེད་ལས་གསུམ་གྱི་བྱ་བ་ཡང་རེད། བདག་ཀྱང་རེད། ད་ལྟ་བ་ཡིན་པ་སོང་ཙང་ཁོ་གཉིས་ཀ་ཆགས་འགྲོ་གི་རེད། གཉིས་ཀ་མ་ཡིན་པའི་མུ་ནི་དཔེར་ན་བསྒྲུབ་བྱ་ལྟ་བུ་དེ། བསྒྲུབ་བྱ་ལྟ་བུ་དེ། ཨ་ནི། བྱ་བྱེད་ལས་གསུམ་གྱི་བྱ་བ་རེད་དེ། ག་ས། བྱ་བྱེད་ལས་གསུམ་གྱི་ལས་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་སྐབས་འདིར་བསྟན་གྱི་བྱ་བ་ཆགས་ཀྱི་ཡོད་མ་རེད། སྐབས་འདིར་བསྟན་གྱི་བྱ་བ་ཡིན་ན། ཡང་ན་བྱེད་ལས་གསལ་བྱེད་སྒྲ་ཡིན་དགོས་རེད། ཡང་ན་བྱ་ཡུལ་གསལ་བྱེད་སྒྲ་ཡིན་དགོས་རེད། བསྒྲུབ་བྱ་ལྟ་བུ་དེ་བྱེད་ལས་གསལ་བྱེད་སྒྲ་ཡང་མ་རེད། བྱ་ཡུལ་གསལ་བྱེད་སྒྲ་ཡང་མ་རེད། དེ་ཡིན་པ་སོང་ཙང་གཉིས་ཀ་མ་ཡིན་པའི་མུ་ཟེར། བསྒྲུབ་བྱ་དེ། གཉིས་ཀ་མ་ཡིན་པ་རེད། བདག་ཡང་མ་རེད། བྱ་བྱེད་ལས་གསུམ་གྱི་བྱ་བ་ཡང་མ་རེད། ཏག་ཏག་འགྲིག་ཡོད་རེད། ད་དེ་འདྲ་རེ་རེ་ལབ་པའི་སྐབས་སུ་འདྲ་པོ་འདྲ་པོ་རྐྱང་རྐྱང་དེ་ལབ་ཀྱི་ཡོད་པ་སོང་ཙང་ཨ་ནི། མ་འཁྲུག་ན་ཤེས་པའི་དོན་རེད། འཁྲུག་གི་འདུག་ན། ཨ་ནི། ད་ལྟ་བརྟན་པོ་མ་ཆགས་པའི་དོན་དག་རེད། སློབ་དེབ་ལ་ལྟ་ནས་འགྲིག་གི་རེད། ཡིན་ནའི་གང་སློབ་དེབ་ལ་བལྟས་ཚར་བའི་རྗེས་སུ་སོ་སོའི་བསམ་བློའི་ནང་ལ་མ་འཁྲུལ་པ་དགོས་ཡ་དཔེ་གལ་ཆེན་པོ་རེད། རྗེས་མ་བྱ་ཚིག་གཞན་པ་ཅིག་དང་ཨ་ནི་མུ་གསུམ་མུ་བཞི་སྦྱར་བྱས་ཆ་ཚང་ལ་མཚན་གཞི་མ་ནོར་བ་བྲིས་ཐུབ་ཀྱི་འདུག་ན་ཚར་ཚར་བ་རེད། ད་ག་རང་རེད། དེ་ལྷག་དགོས་ཡ་ཡོད་མ་རེད། དེ་ནི་བརྒྱད་པ་དེ་རེད། བདག་དང་བྱ་བྱེད་ལས་གསུམ་གྱི་བྱེད་པོ་གཉིས་ལ་མུ་གསུམ་ཡོད་ཟེར། བྱ་བྱེད་ལས་གསུམ་གྱི་བྱེད་པོ་ཡིན་ན་བདག་ཡིན་པས་ཁྱབ། བདག་ཡིན་ན་བྱ་བྱེད་ལས་གསུམ་གྱི་བྱེད་པོ་ཡིན་པས་མ་ཁྱབ། དཔེར་ན་གྲུབ་པར་བྱེད་ལྟ་བུ། གྲུབ་པར་བྱེད་དེ། བྱ་བྱེད་ལས་གསུམ་གྱི་བྱེད་པ་པོ་མ་རེད། ཡིན་ན་ཡང་བདག་རེད། དེ་ཡིན་པ་སོང་ཙང་བྱེད་ལས་གསལ་བྱེད་ཀྱི་བྱེད་ལས་ག་ས་བྱ་བྱེད་ལས་གསུམ་གྱི་བྱེད་པོ་ཡིན་ན་བདག་ཡིན་པས་ཁྱབ་ཀྱི་རེད། ཡིན་ན་བདག་ཡིན་ན་བྱ་བྱེད་ལས་གསུམ་བྱེད་པོ་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན་གྲུབ་པར་བྱེད་ལྟ་བུ། གྲུབ་པར་བྱེད་དེ་བྱ་བྱེད་ལས་གསུམ་གྱི་བྱ་བ་རེད་དེ་རེད། ཡིན་ནའི་བྱེད་པ་པོ་མ་རེད། བྱེད་པ་པོ་ཡིན་ན་གྲུབ་པ་པོ་དགོས་ཀྱི་རེད་བ། དེ་ནི་གཉིས་པ། གཉིས་ཀ་ཡིན་པའི་མུ་ཟེར། དཔེར་ན་གྲུབ་པ་པོ་ལྟ་བུ། ད་དེ། བྱ་བྱེད་ལས་གསུམ་གྱི་བྱེད་པ་པོ་རེད། བྱེད་ལས་གསལ་བྱེད་ཀྱི་གྲངས་ཡང་རེད། དེ་ཡིན་པ་སོང་ཙང་། ད་ལྟ་བ་དག་ཆ་ཡོད་པ་གང་ཞིག་ལ། ཚིག་གྲོགས་དེ་པ་དང་པོ་ཡོད་པ་ཡིན་ན། ཨ་ནི། བདག་ཡིན་པ་རེད། བྱེད་ལས་གསལ་བྱེད་གྲངས་ཡིན་ག་ས་བྱ་བྱེད་ལས་གསུམ་གྱི་བྱེད་པ་པོ་ཡིན་པ་རེད། དེ་གཉིས་ཀ་མ་ཡིན་པའི་མུ་ནི་གྲུབ་པར་བྱ་ལྟ་བུ། ད་ད་ལྟ་བའི་དག་ཆ་མེད་པ་ཡིན་ན་ཨ་ནི་བདག་རེད་སྐོར་ཡོད་མ་རེད་བ། དེ་ཡིན་པ་སོང་ཙང་། བྱ་བྱེད་ལས་གསུམ་གྱི་བྱེད་པ་པོ་དེ་བས་ཀྱང་རེད་ཡོད་མ་རེད། བདག་དང་བྱ་བྱེད་ལས་གསུམ་གྱི་བྱེད་པ་པོ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་བའི་དག་ཆ་དགོས་ཀྱི་རེད། འདི་མ་འོངས་པའི་དག་ཆ་འདུག་བ། འོ་འདུག་སེ་བྱས། ད་དགུ་པ་འདི་རེད། གཞན་དང་བྱ་བྱེད་ལས་གསུམ་གྱི་བྱ་བ་གཉིས་ལ་མུ་བཞི་ཡོད་ཟེར། གཞན་ཡིན་ལ། བྱ་བྱེད་ལས་གསུམ་གྱི་བྱ་བ་མ་ཡིན་པའི་མུ་དཔེར་ན་བསྒྲུབ་བྱ་ལྟ་བུ་གཞན་རེད་བ། མ་འོངས་པའི་དག་ཆ་འདུག་བ། ཡིན་ནའི་སྐབས་དེ་སྟེང་གི་བྱ་བ་མ་རེད། སྐབས་དེ་སྟེང་གི་བྱ་བ་ཡིན་ན། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་དགོས་རེད། ཡང་ན་བྱེད་པ་པོ་ལ་ཡོད་པའི་བྱ་བ་ཡིན་དགོས་རེད། དེ་གཉིས་ཀ་མ་རེད། དེ་བྱ་བའི་ཡུལ་ཙམ་རེད་དེ། བྱས་ཙང་བྱ་བྱེད་ལས་གསུམ་གྱི་བྱ་བྱེད་ལས་གསུམ་གྱི་ལས་ཆགས་བསྡད་ཡོད་རེད། གཉིས་པ། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་ལ་གཞན་མ་ཡིན་པའི་མུ། དཔེར་ན་གྲུབ་པར་བྱེད་ལྟ་བུ། འདི་བྱ་བྱེད་ལས་གསུམ་གྱི་བྱ་བ་རེད། གང་ཡིན་ཟེར་ན། བྱ་བྱེད་ལས་གསུམ་གྱི་བྱ་བ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཡོད་པའི་ནང་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཆགས་བསྡད་ཡོད་རེད། གཞན་ནི་མ་རེད་དེ། མ་འོངས་པའི་དག་ཆ་ཡོད་མ་རེད་བ། གཞན་ཡིན་ན་མ་འོངས་པའི་དག་ཆ་དགོས་ཀྱི་རེད། གསུམ་པ། གཉིས་ཀ་ཡིན་པའི་མུ་ཟེར། དཔེར་ན་གྲུབ་པར་བྱ་ལྟ་བུ་དེ། གྲུབ་པར་བྱ་ལྟ་བུ་དེ་དངོས་པོ་གཞན་ཡིན་པ་བྱས། བྱ་བྱེད་ལས་གསུམ་གྱི་བྱ་བ་ཡིན་པ་རེད། དུས་མ་འོངས་པ་ཡིན་པ་གང་ཞིག་ལ་ཚིག་གྲོགས་གྲུབ་པར་བྱ་ཡོད་པ་ཡིན་ན་གཞན་ཡིན་པ་བྱས། དངོས་སུ་བྱ་བྱེད་ལས་གསུམ་གྱི་བྱ་བའི་ཨ་ནི་བྱ་བ་ལ་གཉིས་ཡོད་པའི་ནང་ནས་བྱ་ལས་གསལ་བྱེད་སྒྲ་ཆགས་བསྡད་ཡོད་རེད། ད་གཉིས་ཀ་མ་ཡིན་པའི་མུ་ནི་ཟེར་དུས་འདས་པ་ལྟ་བུ། དུས་འདས་པ་དེ་བྱ་བྱེད་ལས་གསུམ་གྱི་ནང་བཞག་གི་མ་རེད། གང་ཡིན་ཟེར་ན་བྱ་བྱེད་ལས་གསུམ་ཡིན་ན་ཨ་ནི་འདས་མ་འོངས་ད་དུང་གང་རུང་ཡིན་དགོས་རེད། འདི་དུས་འདས་པ་རེད་དོ། དུས་འདས་པ་ལ་ས་ཆ་ཡོད་མ་རེད། དེ་ནས་10་པ་དེ་རེད། གཞན་དང་བྱ་བྱེད་ལས་གསུམ་གྱི་ལས་གཉིས་ལ་མུ་གསུམ་ཡོད་ཟེར། བྱ་བྱེད་ལས་གསུམ་གྱི་ལས་ཡིན་ན་གཞན་ཡིན་པས་ཁྱབ། གཞན་ཡིན་ན་བྱ་བྱེད་ལས་གསུམ་གྱི་ལས་ཡིན་པས་མ་ཁྱབ། དཔེར་ན་གྲུབ་པར་བྱ་ལྟ་བུ། གྲུབ་པར་བྱ་ལྟ་བུ་དེ་གཞན་རེད། གང་ཡིན་ཟེར་ན་བྱ་ཡུལ་གསལ་བྱེད་ཀྱི་སྒྲ་རེད། དངོས་སུ་མ་འཕྲད་པ་རེད། མ་འོངས་པའི་དག་ཆ་འདུག་བ། ཡིན་ནའི་བྱ་བྱེད་ལས་གསུམ་གྱི་ལས་མ་རེད། གང་ཡིན་ཟེར་ན་ལས་ཡིན་ན་བསྒྲུབ་བྱ་ཟེར་འབྲི་དགོས་ཀྱི་རེད་བ། བྱ་བའི་ཡུལ་ཡིན་དགོས། དེ་བྱ་བའི་ཡུལ་མ་རེད། བྱ་བའི་ཡུལ་ཡོད་པའི་བྱ་བ་རེད། གཉིས་ཀ་ཡིན་པའི་མུ་ནི་དཔེར་ན་བསྒྲུབ་བྱ་ལྟ་བུ། དེ་གཞན་རེད། བྱ་བྱེད་ལས་གསུམ་གྱི་ནང་ནས་ལས་ཀྱང་རེད། དེ་ཡིན་པ་སོང་ཙང་གཉིས་ཀ་ཡིན་པའི་མུ་ཆགས་བསྡད་རེད། གཉིས་ཀ་མ་ཡིན་པའི་མུ་ནི་དཔེར་ན་གྲུབ་བྱེད་ལྟ་བུ། གྲུབ་བྱེད་ད་ལྟ་བ་རེད་བ། ད་ལྟ་བ་ཡིན་ན་གཞན་དང་། བྱ་བྱེད་ལས་གསུམ་གྱི་བྱ་བ། བྱ་བྱེད་ལས་གསུམ་གྱི་བྱ་བ་ནང་ནས་ཨ་ནི་བྱེད་ལས་གསལ་བྱེད་སྒྲ་དེ་བས་ཀྱང་ཆགས་ཡ་ཡོད་མ་རེད། ད་ལྟ་བ་ཡིན་པའི་ཕྱིར་ཟེར། དེ་ནས་11་པ་ཟེར། འདིར་བསྟན་བདག་དང་དངོས་པོ་བདག་གཉིས་དོན་གཅིག་ཡིན་ཟེར། ད་སྔོན་འཇུག་གི་གཅིག་ཅར་འཇུག་པ་བཤད་པའི་སྐབས་སུ། བདག་ཟེར་བ་དང་དངོས་པོ་བདག་ཟེར་བ་ཐ་སྙད་གཉིས་བེད་སྤྱོད་ཡང་ནས་ཡང་དུ་ཡོང་གི་ཡོད་རེད། ཡིན་ནའི་དེ་ཚོ་གཉིས་དོན་དག་གཅིག་པ་རེད། གྲུབ་པ་པོ་ལྟ་བུ་དེ་བདག་རེད། གྲུབ་པ་པོ་ལྟ་བུ་དེ་དངོས་པོ་བདག་རེད། གྲུབ་པར་བྱས་ལྟ་བུ་དེ་བདག་རེད། གྲུབ་པར་བྱས་ལྟ་བུའི་དངོས་པོ་བདག་རེད། ད་དོན་དག་ཁྱད་པར་ཡོད་མ་རེད་ཟེར། ད་ག་ནང་བཞིན་12པ། འདིར་རྟེན་གཞན་དང་དངོས་པོ་གཞན་གཉིས་དོན་གཅིག་ཡིན་ཟེར། བསྒྲུབ་བྱ་ལྟ་བུ་དེ་གཞན་རེད། དངོས་པོ་གཞན་རེད། བསྒྲུབ་པར་བྱ་ལྟ་བུ་དེ་གཞན་རེད། དངོས་པོ་གཞན་རེད། བསྒྲུབ་པར་བྱ་བ་ལྟ་བུ་དེ་གཞན་རེད། དངོས་པོ་གཞན་རེད། དེ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་ཟེར། གཅིག་ཡིན་ན་ཅིག་ཤོས་དེ་ཡིན་པས་ཁྱབ། ད་13པ། གཞན་དང་བྱ་བྱེད་ལས་གསུམ་གྱི་བྱེད་པོ་གཉིས་འགལ་བ་ཡིན་ཟེར། གཞན་ལབ་ཡིན་ན་མ་འོངས་པའི་དག་ཆ་གོ་དགོས་རེད་བ། བྱ་བྱེད་ལས་གསུམ་གྱི་བྱེད་པ་པོ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་བའི་དག་ཆ་གོ་དགོས་རེད་བ། ཁོ་གཉིས་ཨ་ནི་ད་འགལ་བ་རེད་ལབ་པའི་སྐབས་སུ་གཅིག་ཡིན་ན་གཅིག་མ་ཡིན་པ་གོ་དགོས་རེད་ཟེར། ཐ་དད་ཀྱང་རེད། ཨ་ནི་འགལ་བ་ད་ལོས་ཡིན། ག་ཚོད་ཐ་དད་ད་ལོས་ཡིན། ད་དེ་ནས་14པ་དེ་ག་རེ་ཟེར་ལབ་ཡིན་ན། བདག་དང་བྱ་བྱེད་ལས་གསུམ་གྱི་ལས་གཉིས་འགལ་བ་ཡིན་ཟེར། ཨ་ལས་ཧོ། བྱ་བྱེད་ལས་གསུམ་གྱི་ལས་ཡིན་ན། ཨ་ནི་མ་འོངས་པའི་དག་ཆ་གོ་དགོས་རེད་བ། བདག་ཡིན་ན་ད་ལྟ་བའི་དག་ཆ་གོ་དགོས་རེད་བ། ཨ་ནི་ད་ལྟ་བའི་དག་ཆ་དང་མ་འོངས་པའི་དག་ཆ་གཉིས་ཀ་ཡིན་པ་དེ་འདྲ་ཡོད་མ་རེད་ཟེར། ད་ཡིན་ནའི་ཡང་དྲི་བ་བཀོད་སྲིད་རེད་བ། ཨ་ནི་མཆོད་པ་པོ་མའོ་ཕྱག་ན་རོ་མཆོད་དོ་མཆོད་བདག་རེད་བ། ཨ་ནི་མཆོད་བྱ་ལབ་ཡིན་ན་གཞན་རེད་བ། བྱ་བྱེད་ལས་གསུམ་ནི་ལས་རེད་བ། ཁོ་གཉིས་འགལ་བ་མ་རེད་དོ། གཅིག་རེད་བ་ལབ་ཡིན་ན། དེ་འདི་ལབ་ཀྱི་ཡོད་མ་རེད། ད་ལྟ་དེ་ག་རེ་གསུང་དགོས་ལབ་ཡིན་ན། མཆོད་པ་པོའི་དག་ཆ་དང་མཆོད་བྱའི་བདག་གཉིས་དག་ཆ་འགལ་བ་རེད་ལབ་ཀྱི་ཡོད་མ་རེད། འདིར་ག་རེ་གསུང་དགོས་ལབ་ཡིན་ན། དུས་ཙམ་མ་ཟད་བདག་གཞན་གྱི་སྐད་ཆ་བཤད་ཀྱི་ཡོད་རེད་བ། བདག་གཞན་གྱི་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་བྱེད་པ་པོ་དང་བྱ་བའི་ཡུལ་གྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་མཆོད་པ་པོ་ལབ་ཡ་དེ་བྱེད་པ་པོ་དང་འབྲེལ་བ་རེད། དེ་ཡིན་པ་སོང་ཙང་བདག་ཆགས་ཀྱི་ཡོད་རེད། མཆོད་བྱ་ཟེར་བ་དེ་བྱ་བའི་ཡུལ་དང་འབྲེལ་བ་ཡོད་རེད། ལས་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་མཆོད་པ་པོ་དེ་སྐབས་དེའི་དོན་གྱི་ལས་མ་རེད། མཆོད་བྱ་དེ་སྐབས་དེའི་དོན་གྱི་བདག་མ་རེད། ཡིན་ན་ཡང་བདག་གི་དག་ཆ་ལ་མའོ་ཕྱག་ན་རོ་མཆོད་དོ་མཆོད་འགྲིག་གི་རེད། གཞན་གྱི་དག་ཆ་ལ་ཡང་མའོ་ཕྱག་ན་རོ་མཆོད་དོ་མཆོད་དེ་འགྲིག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མའོ་ཕྱག་ན་རོ་མཆོད་དོ་མཆོད་དེ་དུས་གསུམ་གཟུགས་མི་འགྱུར་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་བྱ་ཡུལ་དང་བྱེད་པ་པོ། བྱེད་པ་པོ་ལ་ཡོད་པ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཚིག་གྲོགས་ཀྱི་དབང་གིས་དོན་ལ་འགྱུར་བ་འགྲོ་གི་ཡོད་པ་དེ་དགོངས་པ་བཞེས་དགོས་རེད་མ་གཏོགས་དག་ཆ་ཁོ་ན་ལ་བཞེས་ཡོད་མ་རེད། གཞན་དང་གཞན་ནི་ཡིན་ན། ད་ལྟ་བ་དང་མ་འོངས་པ་གཉིས་དག་ཆ་ལོགས་ཀ་ཡོད་པ་སོང་ཙང་ཨ་ནི་བདག་དང་བྱ་བྱེད་ལས་གསུམ་གྱི་ལས་གཉིས་འགལ་བ་ཡིན་ཟེར་ཏེ། དག་ཆ་ལ་ཡང་བསམ་བཏང་ཆོག་གི་རེད། སྐབས་འདིར་བསྟན། དཔེར་ན་བའོ་ས་ཏ་ཙ་ན་རོ་ཏོད་ད་བསྟོད། བའོ་ས་ང་ཏ་ང་ག་ས་བསྔགས། འོ་དེ་དུས་གསུམ་གཟུགས་མི་འགྱུར་བ་ཡིན་པ་སོང་ཙང་། ཨ་ནི། དག་ཆ་ལ་ཁྱད་པར་ཡོད་མ་རེད། བདག་གཞན་གཉིས་ལ། ཡིན་ན་ཡང་བདག་དེ་གཞན་མ་རེད། གཞན་དེ་བདག་མ་རེད། གང་ཡིན་ཟེར་ན་གཅིག་བྱ་བའི་ཡུལ་རེད། གཅིག་བྱེད་པ་པོ་རེད། གཅིག་བྱེད་ལས་གསལ་བྱེད་ཀྱི་སྒྲ་རེད། གཅིག་བྱ་ཡུལ་གསལ་བྱེད་ཀྱི་སྒྲ་རེད། ད་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ནའི་འདྲ། བྱ་ཡུལ་གསལ་བྱེད་ཀྱི་སྒྲ་ཡིན་ནའི་འདྲ། བདག་ཡིན་ནའི་འདྲ། གཞན་ཡིན་ནའི་འདྲ། ཨ་ནི་མའོ་ཕྱག་ན་རོ་མཆོད་དོ་མཆོད་དང་། བའོ་ས་ཏ་ཙ་ན་རོ་ཏོད་ད་བསྟོད་དང་། བའོ་ས་ང་ཏ་ང་ག་ས་བསྔགས། དག་ཆ་དེ་ཁྱད་པར་ཁྱོན་ཡོད་མ་རེད། དེ་ཡིན་པ་སོང་ཙང་དོན་ལྡོག་པ་བསམ་བཏང་དགོས། དག་ཆ་གཅིག་པོ་བསམ་བཏང་ཡོད་མ་རེད། ད་དེ་ནས་དེའི་གཞུག་དེ་ལ། བྱ་བྱེད་ཐ་དད་པ་ལ་དབྱེ་བ་དགུ་ལྡན་གྱི་ལས་ཚིག་དང་། དབྱེ་བ་བདུན་ལྡན་གྱི་ལས་ཚིག་དང་། དེ་བཞིན་བྱ་བྱེད་ཐ་མི་དད་པ་ལ་དབྱེ་བ་ལྔ་ལྡན་གྱི་ལས་ཚིག་དང་། དབྱེ་བ་གསུམ་ལྡན་གྱི་ལས་ཚིག་སོགས་ནི་སློབ་དཔོན་མཁྱེན་རབ་འོད་གསལ་གྱིས་མཛད་པའི་རྟགས་ཀྱི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེའི་འཆད་ཚུལ་དང་། དེར་མ་ཟད་ཤིང་མཁན་གྱི་སྟ་རེ་ཤིང་གཅོད་ལྟ་བུའི་ཤིང་མཁན་ལ་དངོས་པོ་བདག་གི་ཐ་སྙད་བྱེད་པའང་སློབ་དཔོན་འདི་པའི་ལུགས་སུ་ཡང་བཞེད་དོ་ཟེར། ད་དབྱེ་བ་ལྔ་ལྡན་དང་དབྱེ་བ་གསུམ་ལྡན་དང་། དེ་འདྲའི་དབྱེ་བ་ཕྱེ་བཞག་པ་དེ་འདྲ་ཡོད་རེད། དེ་སློབ་དཔོན་མཁྱེན་རབ་འོད་གསལ་གྱིས་མཛད་པའི་ཨ་ནི་རྟགས་འཇུག་གི་འགྲེལ་པ་ནང་ཡོད་རེད་ཟེར། ད་ལྟ་དེ་མང་པོ་ཅིག་བཤད་སོང་བ། དེ་གི་ནང་ཕན་ཚུན་གྲངས་ཀ་རྒྱབ་སྟངས་ཅིག་རེད་མ་གཏོགས་ཞེ་དྲག་ཁྱད་པར་ཡོད་མ་རེད། ཁ་ཤས་ལ་ཨ་ནི་དགག་སྒྲ་བརྒྱབ་པ་དེ་ཐོས་པ་ཅིག་རེད་དེ་ཡོད་རེད། དགག་སྒྲ་དེ་འདི་ན་བརྩིས་བཞག་རེད། དེ་མ་གཏོགས་གཞན་ད་ལྟ་ང་ཚོ་འདུ་ཤེས་ཚང་མ་ཤེས་ཚར་སོང་ན། ཨ་ནི་བྱ་ཚིག་དབྱེ་བ་ལྔ་ལྡན་དང་དབྱེ་བ་གསུམ་ནང་གསེས་ཀྱི་དབྱེ་བ་ཕྱེ་སྟངས་ཅིག་རེད་མ་གཏོགས་ངོ་བོའི་ཆ་ནས་མི་འདྲ་བ་གང་ཡང་ཡོད་མ་རེད་ཟེར། ད་ཡིན་ནའི་འདི་ནང་ལ་མི་འདྲ་བ་ཅིག་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ཨ་ནི་བྱེད་པ་པོ་དང་དངོས་པོ་བདག་གཉིས་ཨ་ནི་གཅིག་ལ་ངོས་འཛིན་བྱེད་དགོས། དཔེར་ན་ཆ་བཞག་ན། ཨ་ནི་བཀྲ་ཤིས་ཀྱིས་སྟ་རེ་ཤིང་གཅོད་གསུངས་པ་ཡིན་ན། ཨ་ནི་བཀྲ་ཤིས་འདི་བདག་ཀྱང་རེད། བཀྲ་ཤིས་འདི་བྱེད་པ་པོ་རེད་གསུངས། ད་རང་ལུགས་སུ་ནི་བཀྲ་ཤིས་འདི་བདག་མ་རེད། ཡིན་ན་ཡང་བྱེད་པ་པོ་རེད། འོ་དེ་འདྲའི་གི་དབྱེ་བ་ཅིག་ཡོད་རེད། ཞེ་དྲག་གནད་འགག་ད་གང་ཡང་ཡོད་མ་རེད། ཡིན་ནའི་འཛིན་མཚམས་རུ་རེད་དེ་རེད་བ། ཨ་འདུག་ཟེར། དེ་ནས་གོང་གསལ་གྲུབ་དོན་རྣམས་གཙོ་བོ་དུས་རབས་18ནང་བྱོན་པའི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་མཛད་པའི་བརྡ་སྤྲོད་ཀྱི་ལེགས་བཤད་ཆེན་པོ་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་ལ་གཞི་རྟེན་བཅོལ་བ་ཡིན་ཟེར། དེ་མིན་དུས་རབས་14པའི་ནང་བྱོན་པའི་ཞྭ་ལུ་བ་ལོ་ཙཱ་བ་ཆོས་སྐྱོང་བཟང་པོའི་སུམ་འགྲེལ་གྱི་སྔོན་འཇུག་གི་ཅི་ཕྱིར་འཇུག་པའི་སྐབས་སུ་བྱ་ཚིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་དབྱེ་དང་། བདག་གཞན་དང་བྱེད་པ་པོ་དང་བྱ་ཡུལ་དང་ཐུན་མོང་མ་ཡིན་པའི་འབྲེལ་བ། བདག་གཞན་ལ་རིམ་གྱིས་ད་ལྟ་བ་དང་མ་འོངས་པའི་ངེས་པ། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ཡུལ་གསལ་བྱེད་ཀྱི་སྒྲའི་རྣམ་དབྱེ། བྱ་བྱེད་ལས་གསུམ་གྱི་ངོས་འཛིན། བྱེད་པ་པོ་བདག་གི་རྣམ་དབྱེ། བྱ་ཡུལ་དང་གཞན་གྱི་རྣམ་དབྱེ། བྱེད་པ་པོ་གཙོ་ཕལ། དེ་བཞིན་སྟོབས་ཆུང་དང་ཤེད་མཚུངས་ཀྱི་རྣམ་གཞག་རྣམས་གཏན་ནས་གསུངས་མེད་ཟེར། ད་སི་ཏུའི་སྔོན་ལ་ཨ་ནི་གཙོ་བོ་འདྲ་པོ་དེ་ཞྭ་རྣམ་གྲྭ་གསུམ་གསུང་གི་རེད་བ། ཞྭ་ལུ་བ་ཟེར་རྣམ་གླིང་པཎ་ཆེན་བྱས་སྒྲ་སྡེ་རིན་ཆེན་དོན་གྲུབ། བྱས་ཙང་ཞྭ་ལུ་གི་གསུང་ནང་དང་། ད་ནང་བཞིན་རྣམ་གླིང་པཎ་ཆེན་གསུང་ནང་ལ་ཨ་ནི་འདི་ཚོའི་སྐོར་དེ་ཨ་ནི་ཕུ་ཐག་ཆོད་པ་ཅིག་གསུང་ཐུབ་ཡོད་མ་རེད་ཟེར། སྒྲ་སྡེས་ཨ་ནི་བདག་གཞན་སྐོར་དེ་གསུངས་ཡོད་རེད། ཡིན་ན་ཡང་ཨ་ནི་ཧ་ཅང་བསྡུས་དྲགས་བྱས་གསལ་པོ་ཆགས་ཀྱི་མེད་པ་སོང་ཙང་། རྗེས་མ་ཡོངས་གྲགས་འདྲ་པོ་དེ་ཨ་ནི་སི་ཏུ་གི་ལུགས་ཞེས་ལབ་བསྡད་པ་མ་གཏོགས་གཞན་ཨ་ནི་བདག་ལ་ད་ལྟ་བའི་དག་ཆ་བྲི་དགོས་པ་དགོས་ཀྱི་ཡོད་པ་དང་། གཞན་ལ་མ་འོངས་པའི་དག་ཆ་བྲི་དགོས་ཡོད་པ་དེ་དོན་གྱིས་སྒྲ་སྡེ་རིན་ཆེན་དོན་གྲུབ་ཀྱིས་ཏན་ཏན་གསུངས་ཡོད་རེད་ཞུ། ཡིན་ན་ཡང་བདག་གཞན་སྐད་ཆ་བཤད་པའི་སྐབས་སུ་མང་ཆེ་བ་ཅིག་གིས་སི་ཏུ་གི་ཨ་ནི་ཁུངས་གཙོར་འདོན་ཞིག་མ་གཏོགས། འདི་དང་འགལ་བ་མེད་པའི་ཐོག་ནས་སྒྲ་སྡེས་གསུངས་ཡོད་པ་ཡིན་ན་ཡང་གཙོར་འདོན་མ་བྱས་པ་འདྲ་པོ་ཅིག་གནང་གི་ཡོད་རེད། དེ་གནང་དགོས་པའི་རྒྱུ་མཚན་མཐར་ཐུག་འདྲ་པོ་དེ་ག་རེ་ལབ་ཡོད་ན་ཕལ་ཆེར་འདི་འདྲ་མེད་འགྲོ་དྲན་གྱི་འདུག་ནང་པ་སངས་རྒྱས་པའི་གཞུང་ནང་ལ་ཨ་ནི་ད་ཕལ་ཆེར་ཆོས་བརྒྱུད་དགེ་ལུགས་པའི་དབང་དུ་བྱས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གསུང་གི་ཨ་ནི་ཐལ་རང་གི་རྣམ་གཞག་དེ་དང་པོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་ཡོད་རེད། ཡིན་ན་ཡང་འདི་ཆེས་ཆེར་མཛད་མཁན་འདི་སློབ་དཔོན་ཟླ་བ་གྲགས་པ་ཡིན་པ་སོང་ཙང་། ཐལ་འགྱུར་བའི་སློབ་དཔོན་འདི་ཟླ་བ་གྲགས་པ་ལ་བཞག་པ་མ་གཏོགས་སངས་རྒྱས་བསྐྱངས་ལ་མི་བཞག་པ་དེ་འདྲའི་གི་ལུགས་ཅིག་ཡོད་རེད་བ། དེའི་དགོངས་པ་བཞེས་སྟངས་དེ་ཕལ་ཆེར་མཐུན་གྱི་མེད་འགྲོ་དྲན་གྱི་འདུག་བྱས་ཙང་ད་ལྟ་བདག་གཞན་གྱི་འགྲོ་སྟངས་འདྲ་པོ་དེ་རྩ་བའི་མགོ་སྨོས་ཙམ་ཟེར་ནས་མི་འདུག་འགོ་འཛུགས་འདྲ་པོ་དེ་སི་ཏུའི་སྔོན་ལ་སྒྲ་སྡེ་གིས་གསུངས་ཡོད་རེད། ཡིན་ནའི་སྒྲ་སྡེ་དེ་ཧ་ཅང་གི་ཚིག་ཉུང་ཉུང་ཡིན་པ་སོང་ཙང་། དེར་མ་ཟད་སྒྲ་སྡེ་གི་གསུང་འདི་ལ་དེ་དང་དེའི་ཉེ་རབས་ཀྱི་ལོ་རྒྱུས་ནང་ལས་འགྲེལ་པ་ཆེན་པོ་དེ་འདྲ་ཞུགས་མེད་པ་སོང་ཙང་། ཨ་ནི་འགྲེལ་པ་སྔ་ཤོས་འདྲ་པོ་དེ་སི་ཏུ་འགྲེལ་ཆེན་ཆགས་ཀྱི་ཡོད་རེད། སི་ཏུ་འགྲེལ་ཆེན་ནང་ལ་དེ་གི་དེ་ཕུ་ཐག་ཆོད་པ་བཤད་ཡོད་པ་སོང་ཙང་། འདིའི་གི་ཨ་ནི་ལེགས་བཤད་དེ་གི་དེ་འབྱུང་ཁུངས་འདྲ་པོ་དེ་སི་ཏུ་འགྲེལ་ཆེན་རེད་གསུང་དགོས་དགོངས་པ་འདྲ་པོ་དེ་འདྲ་ཡིན་ས་རེད། འོ་འདུག་སེ་ཡིན་ས་རེད། འདི་ཐུགས་ལ་ངེས་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། འོ་འདུག་སེ་རེད། དེ་མིན་རིག་གནས་ཀྱི་སློབ་ཚན་ལ་བསམ་ཚུལ་གཞན་པ་དེ་འདྲས་གང་ཡང་ཡོད་མ་རེད་ཞུ་ཡིན། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱ་ཡུལ་གསལ་བྱེད་སྒྲའི་རྣམ་དབྱེ། འོ་ད་འདི་འགྲིག་པོ་བྱས། དེ་འདྲ་ཡིན་པ་སོང་ཙང་སྔོན་ཆད་བདག་གཞན་གྱི་རྣམ་དབྱེ་དེ་དཀའ་བའི་གནས་གཅིག་ཏུ་སེམས་པ་དེ་རྒྱུ་མཚན་དེ་དག་ལ་ཐུག་པར་སེམས་སམ། འོན་ཀྱང་ད་ཆ་ནི་འདི་སྐོར་ཉམས་ཞིབ་ཀྱི་གསུང་རྩོམ་མི་ཉུང་བ་ཞིག་ང་ཚོའི་ལག་ཏུ་ཡོད་པ་ལ་བརྟེན་ནས་སྔོན་མ་བཞིན་དུ་རྟོགས་དཀའ་བ་རང་ཆགས་མེད་སམ། འོན་ཀྱང་གསར་བུ་བ་རྣམས་ལ་ལེ་ཚན་གཞན་ལས་འདི་ཉིད་རྟོགས་དཀའ་བར་ཡོད་པ་ནི་བདེན་ནོ། དེ་ལྟར་ཡིན་པ་ཡང་ཡི་གེ་ཤེས་པའི་མཁས་པའི་ཁ་རྒྱན་ལས། ཅེས་དང་། དུས་རབས་18ཀྱི་སྔོན་ལ་ཏན་ཏན་འདི་གསལ་པོ་ཅིག་ཆགས་ཐུབ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་རེད། དེ་ཡིན་པ་སོང་ཙང་རྣམ་གླིང་གི་གསུང་ནང་ལས་ཨ་ནི་ཚང་མ་འཁྲུག་བསྡད་པ་འདྲ་པོ་ཅིག་དང་ཡང་ན་གསལ་པོ་མེད་པ་ད་ནང་བཞིན་ཞྭ་ལུ་རེད། སྒྲ་སྡེ་འདི་ནི་ཧ་ཅང་མདོར་བསྡུས་དྲགས་བྱས་ཨ་ནི་གསལ་པོ་ཆགས་ཐུབ་ཡོད་ས་མ་རེད། སྐབས་རེ་གསུང་གི་འདུག་ཨ་ནི་གོ་བདེ་པོ་ཡོང་དོན་དག་ལ་བསྡུས་དྲགས་ནས་འགྲིག་གི་ཡོད་མ་རེད། རྒྱས་བཤད་ཚ་དྲགས་ནས་འགྲིག་གི་ཡོད་མ་རེད། ཧ་ཅང་བསྡུས་དྲགས་པ་ཡིན་ན་བསྡུས་པ་འགྲོལ་ཐུབ་ཀྱི་ཡོད་མ་རེད། ཧ་ཅང་རྒྱས་དྲགས་པ་ཡིན་ན་ཡང་ད་དུང་དཀའ་གནད་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་གསལ་པོ་བཟོ་ཡའི་དོན་དག་ལ་ཧ་ཅང་མང་མ་དྲགས་ཧ་ཅང་ཉུང་མ་དྲགས་པ་ཞིག་དགོས་ཡོད་རེད། མང་མ་དྲགས་ཉུང་མ་དྲགས་པ་གསལ་ཐིང་ཐིང་དེ་འགྲེལ་ཆེན་ནང་གསུངས་ཡོད་པ་སོང་ཙང་ཨ་ནི་སྐབས་དེ་དུས་ཀྱི་གནས་ཚུལ་གསལ་ཤོས་འདྲ་པོ་དེ་སི་ཏུ་འགྲེལ་ཆེན་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདིའི་དཀའ་གནད་ཡིན་པ་འདི་ཨ་ནི་རྟགས་འཇུག་གི་མཁས་པ་ཁོ་རང་ཚོས་ཀྱང་གསུང་གི་འདུག་ཟེར། བསྟན་དར་ལྷ་རམས་པའི་གསུང་ནང་འདུག་ཟེར་བྲིས་ཡོད་རེད། སྤྱིར་སུམ་རྟགས་གཉིས་ཀྱི་ནང་ནས་རྟགས་འཇུག་གི་དོན་དཀའ། དེའི་ནང་ནས་ཀྱང་སྔོན་འཇུག་གི་སྐབས་སུ་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་ལྟ་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ཞེས་ཚིགས་བཅད་འདི་དང་། རྗེས་འཇུག་གི་སྐབས་སུ། སྔ་མ་སྔོན་འཇུག་སྔར་བཞིན་སྦྱར། ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས། མ་ནིང་གི་ནི་མ་ནིང་ངོ་། ཞེས་པའི་ཚིགས་བཅད་འདི་གཉིས་དཀའ་ཞིང་ཟེར། ད་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་དེ། ད་བདག་གཞན་དུས་གསུམ་བྱ་བྱེད་ལས་གསུམ་སྟོན་པའི་ཚིགས་བཅད་འདི་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ཟེར། ད་ལྟ་ང་ཚོའི་འདས་པའི་སློབ་ཚན་ཕལ་ཆེར་72དང་73འདིའི་ནང་ལ། ཞེས་ལྟེ་བ་རུ་དེ་ག་རེ་ལབ་ཡོད་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱེད། མོ་ནི་བདག་ལྟ་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་དེ་ཚིག་འགྲེལ་བརྒྱབ་ཡོད་པ་མ་བརྒྱབ་ཡོད་མ་རེད་མ་གཏོགས་དོན་དག་ད་ག་རང་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་ནའི་གཞུང་ནང་ལ་ལུང་འདྲེན་དེ་འདྲའི་ཏོག་ཏོག་བྱས་ཡོད་རེད། ད་ག་ནང་བཞིན་རྗེས་འཇུག་གི་སྐབས་སུ་ཨ་ནི་རྟགས་མཚུངས་དང་ཨ་ནི་བརྗོད་བདེ་དྲན་པ་བྱེད་རོགས། དེ་ཡང་དཀའ་ངལ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། སུམ་ཅུ་པའི་ནང་ལ་སྒྲ་སྦྱོར་བཤད་ཀྱི་ཡོད་རེད་བ། སྒྲ་སྦྱོར་བཤད་པའི་སྐབས་སུ་རྒྱུ་མཚན་བཤད་ཀྱི་ཡོད་མ་རེད། རྒྱུ་མཚན་བཤད་ཀྱི་མེད་པ་སོང་ཙང་འོག་ནས་རྟགས་འཇུག་སྐབས་སུ་ཁ་སྐོང་བྱེད་དགོས་ཀྱི་ཡོད་རེད་བ། འདི་ག་བ་རེད་ལབ་ཡིན་ན་ད་ལྟ་འདི་རེད། ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས། མ་ནིང་གི་ནི་མ་ནིང་ངོ་ཟེར་རེད། འདི་བཤད་པ་ལ་ཨ་ནི་སྔོན་འཇུག་གི་ག་ད་མིང་གཞིའི་གི་རྟགས་30དེ་ཤེས་དགོས་རེད། རྗེས་འཇུག་གི་རྟགས་10དེ་ཤེས་དགོས་རེད། འདི་ཞེ་དྲག་ལས་སླ་པོ་རེད། ཡིན་ན་ཡང་མ་ཤེས་ན་ལས་སླ་ཡ་གང་ཡོད་མ་རེད། བྱས་ཙང་རྗེས་འཇུག་གི་རྟགས་དང་ཨ་ནི་དེས་དྲངས་པའི་ཚེག་བར་ཕྱི་མའི་ཕྲད་ཡང་ན་མིང་གཞི་གི་རྟགས་གཉིས་གཅིག་པ་ཡིན་ན་རྟགས་མཚུངས་ལབ་ཀྱི་ཡོད་རེད། གཅིག་པ་མིན་ན་བརྗོད་བདེ་ལབ་ཀྱི་ཡོད་རེད། རྟགས་མཚུངས་བརྗོད་བདེ་སྐོར་འདི་ག་བ་ལ་ཁག་པོ་འདུག་ཟེར། ད་འདི་ཕལ་ཆེར་ལེ་ཚན་རྗེས་མ་གཅིག་ནང་སླེབས་ཀྱི་རེད། རྗེས་འཇུག་གི་ཨ་ནི་ཇི་ལྟར་འཇུག་པའི་ཚུལ་བཤད་པ་ན་སྒྲ་ཡི་སྦྱོར་ཚུལ་དང་དོན་གྱི་འཇུག་ཚུལ་ཡོད་པ་ན་སྒྲའི་སྦྱོར་ཚུལ་སྐོར་ལ་བཤད་ཀྱི་རེད་ཞུ་ཡིན། ཞེས་གསུངས་སོ་ཟེར། གོང་གསལ་ཞྭ་ལུའི་སུམ་འགྲེལ་ནང་འདི་ལྟ་བུའི་ཞིབ་ཕྲའི་གནས་ལུགས་མེད་ནའང་བདག་གིས་དཔེར་བརྗོད་དུ་བྲིས་པ་རྣམས་ད་ལྟ་བ་ཤ་སྟག་དང་། གཞན་གྱིས་དཔེར་བརྗོད་དུ་བྲིས་པ་རྣམས་མ་འོངས་པ་ཤ་སྟག་ཏུ་བཀོད་ཡོད་ཟེར། དེ་བཞིན་འདིར་བཀོད་པའི་བདག་གཞན་དང་འབྲེལ་བའི་གོང་གསལ་གྲུབ་དོན་གྱི་གསལ་བཤད་རྣམས་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱིས་བརྩམས་པའི་སྣང་བྱེད་ནོར་བུའི་སྔོན་དུ་བྱུང་བའི་འགྲེལ་པ་བསྟན་པའི་སྒྲོན་མེ་དང་། རྒྱས་པ་ཚུལ་ཁྲིམས་སེང་གེས་མཛད་པའི་འགྲེལ་པ་ཉི་མའི་འོད་ཟེར་དང་། པཎ་ཆེན་བྱམས་པ་གླིང་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་འགྲེལ་པ་ཞིབ་མོ་རྣམ་འཐག་དང་། འོད་ཕྲུག་པ་ཀརྨ་རབ་རྒྱས་ཀྱིས་མཛད་པའི་འགྲེལ་པ་མཁས་པའི་ཁ་རྒྱན་དང་། ཟུར་མཁར་བློ་གྲོས་རྒྱལ་པོས་མཛད་པའི་མཁས་པའི་དགའ་སྟོན། ཡར་འབྲོག་པ་རིན་ཆེན་ཏོག་གིས་མཛད་པའི་འགྲེལ་པ་རིན་པོ་ཆེ་ཟ་མ་ཏོག། གཏིང་སྐྱེས་ཚོགས་གསོག་པ་བློ་བཟང་ཆོས་གྲགས་ཀྱིས་མཛད་པའི་འགྲེལ་པ་གསལ་བའི་སྒྲོན་མེ་སོགས་སུ་བཀོད་དེ། ལེགས་བཤད་སྣང་བྱེད་ནོར་བུར་འགྲེལ་པ་དེ་དག་ལ་གཞི་བཅོལ་ཏེ་བདག་གཞན་སྤྲད་པ་ན་གོང་གསལ་གྲུབ་དོན་དང་བཤད་པ་མི་སྣང་ངོ་ཟེར། ད་རྣམ་གླིང་པཎ་ཆེན་གྱི་གསུང་འདི་སྐབས་དེ་དུས་སུམ་རྟགས་ཀྱི་འགྲེལ་པ་རྒྱས་ཤོས་ཆགས་ཀྱི་ཡོད་རེད། ཁོང་གིས་སྔོན་གྱི་འགྲེལ་པ་དེ་དག་ལ་གཞི་བཅོལ་བྱས་བདག་གཞན་སྐོར་བཤད་ཡོད་རེད་ཟེར། ཡིན་ན་ཡང་ཧ་ཅང་གསལ་པོ་ཅིག་ཆགས་ཐུབ་མེད་པ་སོང་ཙང་འགྲེལ་ཆེན་ནང་འགྲེལ་བཤད་མ་རྒྱག་ཀ་མེད་ཆགས་པ་རེད་ཟེར། ད་གཅིག་བྱས་ན་ངས་འདི་སྔོན་འདི་ལ་ནོར་བ་འདི་འདྲའི་ཞུས་ཡོད་སྲིད་པ་རེད། ད་ལྟ་དེ་གསུང་ཡན་བྱས་པ་ཡིན་ན། ཨ་ནི་ཞྭ་ལུའི་གི་ཨ་ནི་བདག་དང་གཞན་དང་ཟེར་དུས་ནང་བཞིན་གསུངས་མེད་པ་ཡིན་ན་ཡང་། ཨ་ནི་བདག་ཚང་མ་ལ་ད་ལྟ་བའི་དཔེར་བརྗོད་དང་གཞན་ཚང་མ་ལ་མ་འོངས་པའི་དཔེར་བརྗོད་བྲིས་འདུག་གསུང་གི་འདུག་ད་འདི་གནད་འགག་གལ་ཆེན་པོ་ཞེ་པོ་ཅིག་རེད། སི་ཏུ་རིན་པོ་ཆེས་གཏན་ལ་ཕབ་པའི་དེ་གཞི་རྩ་ད་ག་རང་རེད་དེ། གང་ཡིན་ཟེར་ན། ཨ་ནི་འདས་པའི་གསུང་རབ་ཚོ་ལ་ཉམས་ཞིབ་བྱེད་པའི་སྐབས་སུ། ཨ་ནི་བྱེད་པ་པོ་དང་བྱེད་ལས་ཟེར་གྱི་སྒྲ་ག་བ་ཡོད་པ་ཡིན་ན་དེ་ཚོ་ཚང་མ་ནང་ལ་ད་ལྟ་བ་ད་ཆ་རྐྱང་རྐྱང་ཅིག་བྲིས་པ་གཟིགས་པ་དང་། ད་ནང་བཞིན་བྱ་ཡུལ་ག་བ་ཡོད་པ་ཡིན་ན་ཡང་བྱ་ཡུལ་ཟེར་གྱི་སྒྲ་ག་བ་ཡོད་པ་ཡིན་ན་མ་འོངས་པའི་ད་ཆ་རྐྱང་རྐྱང་ཅིག་གཟིགས་པ་རེད། དེ་དག་ལ་གཞི་བཞག་བྱས་ཁོང་གིས་གཏན་འབེབས་མཛད་པ་རེད་བ། ཨ་ནི་གཞན་ཡིན་ན་མ་འོངས་པའི་ད་ཆ་དགོས་ཀྱི་ཡོད། བདག་ཡིན་ན་ད་ལྟ་བའི་ད་ཆ་བྲིས་དགོས་ཡོད་གཏན་འབེབས་མཛད་རེད། གཏན་འབེབས་མཛད་སྟངས་འདི་ལ་ཚན་རིག་དང་མཐུན་པ་བཤད་ན་འགྲིག་གི་ཡོད་རེད། ཚན་རིག་པའི་ནང་ལ་པེ་ཊརན་བརྩི་གི་འདུག་རིགས་འགྲེ་བཏང་ཡ་བྱས། བྱས་ཙང་ཨང་རྩིས་ནང་བཞིན་གྱི་རིགས་ལམ་ཐོག་ནས་གཏན་འབེབས་བྱེད་ཀྱི་ཡོད་མ་རེད། མངོན་སུམ་གྱི་སྤྱོད་ཡུལ་འདི་ལ་ཡག་པོ་ཅིག་གཟིགས་པའི་སྐབས་སུ་གསུང་རབ་ཚང་མའི་ནང་ལ་སྐབས་དེ་དུས་བརྡ་སྤྲོད་ཀྱི་ནང་ལ་བདག་དང་གཞན་དེ་བོད་སྐད་ནང་ལ་གསལ་པོ་ཆགས་མེད་པ་ཡིན་ན་ཡང་། ཨ་ནི་གང་ལྟར་བྱེད་པ་པོ་ཡིན་མཁན་གྱི་བྱ་ཚིག་ཞིག་ཡོད་པ་ཡིན་ན་ད་ལྟ་བའི་ད་ཆ་རྐྱང་རྐྱང་ཅིག་ཡོད་མཁན། ད་ག་ནང་བཞིན་ཨ་ནི་བྱེད་པ་པོ་ཡིན་མཁན་གྱི་ཨ་ནི་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ན་ད་ལྟ་བའི་དག་ཆ་རྐྱང་རྐྱང་ཡོད་མཁན། ཨ་ནི་མ་འོངས་པ་ཡིན་མཁན་གྱི་བྱ་བ་བརྗོད་པ་ཡིན་ན། བྱ་ཡུལ་ཡིན་མཁན་གྱི་བྱ་བ་བརྗོད་པ་ཡིན་ན་མ་འོངས་པའི་རྐྱང་རྐྱང་ཡོད་མཁན། ཨ་ནི་བྱ་ཡུལ་དང་འབྲེལ་བའི་གི་བྱ་བ་བརྗོད་པ་ཡིན་ན་མ་འོངས་པའི་ཏག་ཏག་མ་འོངས་པ་དག་ཆ་རྐྱང་རྐྱང་ཡོད་འདི་གཟིགས་བྱས། དེ་གའི་དེར་གཞི་བཞག་བྱས་སྡོམ་སྐྱོན་པའི་སྐབས་སུ་ཨ་ནི་བདག་ལ་ད་ལྟ་བའི་དག་ཆ་དགོས་ཀྱི་ཡོད། མ་འོངས་པ་ལ་གཞན་ལ་མ་འོངས་པའི་དག་ཆ་དགོས་ཀྱི་ཡོད་ཟེར། ཚིག་གི་བཤད་སྟངས་དབང་དུ་བྱས་པ་ཡིན་ན་ཁྱབ་ཁྱབ་བེད་སྤྱོད་གཏང་དགོས། ཁྱབ་ཁྱབ་གསུང་ཡས་དེ་གོ་བ་འགྲུབ་ཏུ་ག་རེ་ལབ་ཡིན་ན། དག་ཆ་དེ་མ་འོངས་པ་ཡིན་པས་ཁྱབ། དག་ཆ་དེ་ད་ལྟ་བ་ཡིན་པས་ཁྱབ། འདི་རེད་མ་གཏོགས་གཅིག་གི་དོན་ལ་ཨ་ནི་ད་ལྟ་བའི་དག་ཆ་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་བ་ཡིན་པས་ཁྱབ་འདི་ལབ་ཀྱི་ཡོད་མ་རེད། དཔེར་ན་སྒྲུབ་པ་པོ་ལྟ་བུ་ཡིན་ན་མིང་རེད་ལབ་ཆོག་གི་རེད། བསྒྲུབ་བྱ་ལྟ་བུ་ཡིན་ན་ཨ་ནི་མིང་རེད་ལབ་ཆོག་གི་རེད། བསྒྲུབ་བྱ་དམིགས་ཡུལ་རེད་དེ་རེད། ཡིན་ན་དག་ཆ་དེ་ད་ལྟ་བ་རེད་མ་འོངས་པ་རེད་ཟེར། ད་མདོར་རིགས་བསྡུས་པ་ཡིན་ན་ཨ་ནི། དངོས་སུ་འབྲེལ་བའི་གི་བྱ་ཚིག་ཐམས་ཅད་ག་དུས་ད་ལྟ་བའི་དག་ཆ་འབྲི་དགོས་རེད། ག་དུས་མ་འོངས་པ་དག་ཆ་འབྲི་དགོས་རེད། ཉི་ཚེ་བ་འདི་སྟོན་པའི་དོན་དག་ལ་ཨ་ནི་བདག་གཞན་གྱི་རྣམ་གཞག་འདི་རྒྱས་ཤིང་རྒྱས་པར་ཞུས་པ་རེད་ཞེས། འོ་ཐུགས་རྗེ་གནང་། དེ་རིང་།